དེར་བརྟེན། དེར་བརྟེན་ཞི་བའི་ཐབས་ལམ་དང་ཆིག་སྒྲིལ་ཐོག་ནས་ང་ཚོའི་རྩ་དོན་སྒྲུབ་རྒྱུ་ཧ་ཅང་གལ་ཆེན་པོ་ཡིན། འཛམ་གླིང་འདི་ཡི་སྟེང་སྐྱབས་བཅོལ་བ་མང་དག་ཅིག་ཡོད་པའི་ཁྲོད་ནས། བོད་མི་སྐྱབས་བཅོལ་བ་རྣམས་གང་ཅིའི་ཐོག་ནས་ཕུན་སུམ་ཚོགས་པོ་ཡོད། དེ་དག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་འོག་བོད་མི་རྒན་གཞོན་ཚང་མས་གོང་བུ་གཅིག་སྒྲིལ་ཤུགས་སྣོན་གྱིས་གནས་ཚུལ་ཆུང་ཙག་རིགས་དོར་ནས་ཆེད་སར་དགོངས་པ་བཞེས་པའི་འབྲས་བུ་ཡིན། ལས་དོན་ཆེ་ཆུང་ག་འདྲ་ཞིག་བྱེད་དགོས་ཀྱང་ཆིག་སྒྲིལ་ནི་མེད་དུ་མི་རུང་བ་ཞིག་ཡིན། ང་ཚོ་ནང་ཁོངས་ཆིག་སྒྲིལ་མེད་ན་རྩ་དོན་སྒྲུབ་རྒྱུ་ཡང་དཀའ་ལས་ཁག་པོ་རེད། ཆིག་སྒྲིལ་ཡོད་ན་ནུས་པ་མཉམ་སྤུངས་བྱེད་ཐུབ་ཀྱི་རེད། ནུས་པ་མཉམ་སྤུངས་བྱེད་ཐུབ་ཀྱི་ཡོད། དེར་བརྟེན་ང་ཚོའི་སྤྱི་ཚོགས་ནང་ཆིག་སྒྲིལ་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད། གཙོ་ཆེ་ཤོས་བོད་ནང་ལ་གཟིགས་དང་། བོད་ནང་གི་བོད་མི་རང་ལུས་མེར་སྲེག་གཏོང་མཁན་ཚོས་བོད་ལ་རང་དབང་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས་པའི་འབོད་ཚིག་སྒྲོག་གི་ཡོད། ཁོང་ཚོས་བོད་དང་མགོན་པོ་གང་ཉིད་མཆོག་གལ་ཆེ་ཤོས་བརྩི་བཞིན་ཡོད་པ་ཧ་ཅང་གསལ་པོ་རེད། ང་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མདུན་དུ་བཞག་སྟེ་ལས་ཀ་བྱེད་རྒྱུ་གལ་ཆེན་པོ་ཡིན། དེར་བརྟེན་སྒེར་དང་སྤྱི་གཉིས་ལས་སྤྱི་གལ་ཆེ་བ་ཡོད། སྤྱི་དང་རྩ་དོན་གཉིས་ལས་རྩ་དོན་གལ་ཆེ་བ་ཡོད། རྩ་དོན་གཞི་བཞག་ཐོག་ནས་ལས་ཀ་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། དེ་བཞིན་གོང་བུ་ཆིག་སྒྲིལ་ཡོད་ན་དཀའ་ངལ། གོང་བུ་ཆིག་སྒྲིལ་ཡོད་ན་དཀའ་བའི་ལས་ཤིག་ཡིན་རུང་དཀའ་ཚེགས་མེད་པར་འགྲུབ་ཐུབ་ངེས་རེད། ཆིག་སྒྲིལ་མེད་ན་ལས་དོན་གང་ཞིག་ཡིན་རུང་འགྲུབ་ཐབས་མེད་པ་ཆོས་ཉིད་རེད། དེར་བརྟེན་ཆིག་སྒྲིལ་ནི་རྒྱལ་ཁའི་རྩ་བ་ཡིན་པས། ང་ཚོ་ཚང་མས་ཆིག་སྒྲིལ་ཐོག་བོད་ཀྱི་རྩ་དོན་ལ་ཤུགས་སྣོན་རྒྱག་རོགས་ཞེས་སོགས་ཀྱི་གསུང་བཤད་གནང་། ཉིན་རྒྱབ་སུད་སི་གཞོན་ནུ་ལྷན་ཚོགས་ཀྱིས་བཞུགས་མོལ་ཚོགས་འདུ་ཞིག་གོ་སྒྲིག་ཞུས་ཐོག་བཀའ་ཁྲི་མཆོག་གིས་བོད་མི་གཞོན་སྐྱེས་ཚོས་བོད་མི་ཡིན་བསམ་པའི་སེམས་ལ་སྤོབས་པ་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། སེམས་ཤུགས་དེའི་ཐོག་ནས་དེ་སྔ་བོད་པའི་མི་རབས་རྒན་པ་ཚོས་དཀའ་ལས་བརྒྱབ་པ་དེར་མིག་དཔེ་ཡར་ལྟ་ཐོག་རང་འཁྲིའི་བཀའ་འབངས་ཀྱི་ལས་འགན་ཤེས་ཡོན་དང་བོད་པའི་རིག་གཞུང་ཐོག་སློབ་སྦྱོང་ཧུར་བརྩོན་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་མ་ཟད། སུད་སི་བོད་མིའི་སྤྱི་ཚོགས་དང་སུད་སི་གཞུང་གི་ལས་དོན་ཐོག་ཆ་ཤས་ལེན་རྒྱུ་གལ་ཆེན་ཡིན་ཞེས་གསུངས། ཕྱོགས་མཚུངས་བཀའ་ཁྲི་མཆོག་གིས་ཉེ་ལམ་རྡ་སར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་འཛིན་སྐྱོང་འགན་འཛིན་རྣམས་ལྷན་ཚོགས་ཐོག་གཞི་རྩའི་ཤེས་ཡོན་གྱི་སྒྲོམ་གཞི་ཡར་རྒྱས་གཏོང་རྒྱུའི་སྐོར་བགྲོ་གླེང་ལྷུག་པོ་བྱུང་ཚུལ་གསལ་བཤད་གནང་། དེ་བཞིན་བོད་མི་གཞོན་སྐྱེས་ཚོས་རིགས་གཅིག་རྐང་འཛིན་ཐོག་ཤུགས་བརྒྱབ་སྟེ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཆེད་ཞབས་འདེགས་ཞུ་དགོས་སྐོར་སོགས་ཀྱི་གསུང་བཤད་གནང་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བཀའ་ཁྲི་མཆོག་གིས་སུད་སི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་གནང་རྒྱུ། ཕྱི་ལོ་2011ཟླ་11པའི་ཚེས་21རེས་གཟའ་ཟླ་བ། སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་དོན་མཛའ་འབྲེལ་མཐུན་ཚོགས་གཉིས་ཀྱི་མགྲོན་འབོད་ལྟར། བཀའ་ཁྲི་བློ་བཟང་སེང་གེ་མཆོག་ཕྱི་ལོ་2011ཟླ་11པའི་ཚེས་21སུད་སི་གྲོས་ཚོགས་འཐུས་མི་ རྣམས་དང་ཐེངས་དང་པོ་མཇལ་འཕྲད་གནང་རྒྱུ་ཡིན་འདུག་མཇལ་འཕྲད་གནང་ཡུལ་དེ་བཞིན་སུད་སི་གྲོས་ཚོགས་སྦར་ན་ཁུལ་གྱི་ཤི་ཝིཆ་ཝ་ར་ཞེས་པའི་ཚོགས་ཁང་གི་ཁང་བ་བཞི་པའི་ནང་ཡིན་འདུག་མཇལ་འཕྲད་སྐབས་གསར་འགོད་པ་ཚོགས་པར། གསར་འགོད་པ་ཚོར་པར་རྒྱག་རྒྱུ་གོ་སྐབས་གནང་རྒྱུ་མ་ཟད། མཇལ་འཕྲད་གྲུབ་བསྟུན་གསར་འགོད་པ་དང་ཐུག་འཕྲད་ཀྱི་དྲི་བར་ལན་འདེབས་གནང་རྒྱུ་ཡིན་འདུག་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་173ནས། སུད་སི་གཞུང་གིས་བོད་ནང་གི་གནས་སྟངས་ཐོག་སེམས་འཚབ་ཀྱི་རྣམ་པ་ཤུགས་ཆེ་བཏོན་པ། ཕྱི་ལོ་2011ཟླ་11པའི་ཚེས་21རེས་གཟའ་ཟླ་བའི་ཉིན་ཤས་ཡོལ་ཙམ་ལ་སུད་སི་ཕྱི་སྲིད་ལྷན་ཁང་ནས་བོད་ནང་གི་ད་ལྟའི་གནས་སྟངས་ཐོག་སེམས་འཚབ་ཧ་ཅང་ཆེན་པོ་ཡོད་སྐོར་གྱི་བསྒྲགས་གཏམ་ཞིག་སྤེལ་ཡོད། བསྒྲགས་གཏམ་དེའི་ནང་། ཕྱི་སྲིད་ལྷན་ཁང་གིས་བོད་ནང་གི་བོད་མི་ཚོས་འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གིས་འཛིན་པའི་དམ་དྲག་ཅན་གྱི་སྲིད་བྱུས་དེར་ངོ་རྒོལ་བྱེད་པའི་གནས་སྟངས་དེ་ནི། ཧ་ཅང་སེམས་འཚབ་བྱེད་དགོས་པའི་གནད་དོན་ཞིག་ཆགས་ཡོད། རྒྱ་ནག་དང་ལྷག་པར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ནི་སུད་སི་དང་རྒྱ་ནག་གཞུང་དབར་གྲོས་མོལ་ཡང་ཡང་བྱ་རྒྱུའི་གནད་དོན་ཞིག་ཡིན་སྐོར་འཁོད་ཡོད། དེའི་ཉིན། ཕྱི་དྲོ་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་སུད་སི་རྒྱལ་ས་སྦི་ནི་ནང་སུད་སི་ཕྱི་སྲིད་ལྷན་ཁང་གི་ལས་བྱེད་མཐོ་གྲས་ཤིག་དང་མཇལ་འཕྲད་གནང་ཡོད། སྐབས་དེར་བཀའ་ཁྲི་བློ་བཟང་སེང་གེ་མཆོག་གིས་འདི་ལོ་ཕྱི་ཟླ་3པ་ནས་བོད་མི་11གིས་རང་ལུས་མེར་སྲེག་བཏང་ཡོད་པ་དང་། བོད་མི་ཚོས་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་འོག་འུ་ཐུག་ཐབས་ཟད་དེ། འུ་ཐུག་ཐབས་ཟད་ཆགས་ཏེ། བྱ་སྤྱོད་འདི་འདྲ་ཞིག་མ་སྤེལ་ཐབས་མེད་ཆགས་པ་ལས། གཞན་མི་སུ་གཅིག་གིས་ཀྱང་བྱེད་རྒྱུ་འདོད་པ་བྱེད་ཀྱི་མ་རེད་ཅེས་སོགས་ཀྱི་གསལ་བཤད་གནང་ཡོད་པ་མ་ཟད། ཕྱི་ལོ་1960ཐམ་པ་ཙམ་ནས་རྒྱ་གྲམ་དམར་པོ་དང་སུད་སི་གཞུང་མང་གཉིས་ཀྱིས་བོད་མི་ཚོར་རྒྱབ་སྐྱོར་གནང་བར། བོད་མི་ཚོའི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ཡོད། ཕྱོགས་མཚུངས། བཀའ་ཁྲི་མཆོག་གིས་དབུ་མའི་ལམ་གྱི་ཐབས་ལམ་བརྒྱུད་བོད་ཀྱི་གནད་དོན་སེལ་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསལ་བཤད་གནང་བ་དང་སྦྲགས། བཀའ་ཁྲི་མཆོག་གིས་ཧར་ཝརཌ་གཙུག་ལག་སློབ་ཁང་དུ་ལོ་16རིང་བཞུགས་ཡུན་རིང་། རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་རིགས་ཤེས་ཡོན་པ་དང་ལྷན་ཚོགས་དེ་འདྲ་ཐེངས་ལྔ་ཙམ་གོ་སྒྲིག་ཞུས་སྐབས། ལྷན་ཚོགས་སྐབས་གཉིས་ལ་གོང་ས་མཆོག་ཀྱང་ཆིབས་བསྒྱུར་བསྐྱངས་ཡོད་སྐོར་དང་། བཀའ་ཁྲི་མཆོག་གིས་རྒྱ་རིགས་ཚོ་དང་ལྷན་གྲོས་མོལ་སྐབས་བཟོད་བསྲན་དང་བྱམས་བརྩེའི་བསམ་བློ་དགོས་རྒྱུ་གལ་ཆེན་ཡིན་སྐོར་སོགས་ཀྱི་གསུང་བཤད་གནང་། ཕྱོགས་མཚུངས་བཀའ་ཁྲི་མཆོག་གིས་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ལྕམ་སྐུ་མ་ཡ་གྷ་རིབ་མཆོག་དང་ལྷན་ཟུར་དུ་མཇལ་འཕྲད་སྐབས། ལྕམ་སྐུ་མཆོག་གིས་རྒྱ་ནག་གཞུང་གིས་བོད་མི་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་བྱེད་དགོས་སྐོར་གསུངས་པ་མ་ཟད། སུད་སི་དང་རྒྱ་ནག་དབར་ཚོང་དོན་གན་རྒྱ་ཇི་འདྲ་ཞིག་འཇོག་དགོས་ཀྱང་། འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གནད་དོན་ངེས་པར་དུ་འཚོལ་དགོས་ཞེས་སོགས་ཀྱི་གསུང་བཤད་གནང་། དེ་རྗེས་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ལྕམ་སྐུ་མ་ཡ་གྷ་རིབ་མཆོག་དང་ལྷན་གསར་འགོད་ལྷན་ཚོགས་སྐབས། བཀའ་ཁྲི་མཆོག་གིས་ རྒྱ་ནག་དང་ལྷན་ཚོང་རྒྱག་མཁན་རྒྱལ་ཁབ་སུ་ཡིན་རུང་ཁེ་བཟང་མེད་པར་བརྟེན། འགྲོ་བ་མིའི་ཐོབ་ཐང་སྐོར་འབོད་སྒྲ་ཤུགས་ཆེར་གཏོང་དགོས་སྐོར་གསུངས་ཡོད། ཕྱི་ཚེས་22ཉིན་བཀའ་ཁྲི་མཆོག་འཇར་མན་རྒྱལ་ས་འབར་ལིན་དུ་ཕེབས་ཏེ་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་གནང་རྒྱུ་མ་ཟད། ས་གནས་བོད་མི་ཚོར་གསུང་བཤད་གནང་རྒྱུ་ཡིན་འདུག་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ཨ་རིའི་སྐུ་ཚབ་དོན་ཁང་ནས་རྒྱ་རིགས་ཤེས་ཡོན་ཅན་ལ་སྣེ་ལེན་གྱི་ཚོགས་འདུ་ཞིག་སྐོང་ཚོགས་གནང་བ། ཕྱི་ལོ་2011ཟླ་11པའི་ཚེས་21རེས་གཟའ་ཟླ་བ། འདི་གར་ཨ་རིའི་སྐུ་ཚབ་དོན་ཁང་ནས་ཕྱི་ལོ་2011ཟླ་11པའི་ཚེས་21ཉིན་བཏང་གནས་ནང་འཁོད་དོན། 2011རྫོགས་ལ་ཉེ་བའི་སྐབས་ཏེ། ཕྱི་ཟླ་11པའི་ཚེས་18དགོང་དྲོ་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནས་གྲོང་ཁྱེར་ནེའུ་ཡོག་ནང་གི་བོད་པའི་གསར་ཁང་ཞིག་ཏུ་རྒྱ་རིགས་ཤེས་ཡོན་ཅན་དང་རྩོམ་པ་པོ་ཁག་ཅིག་ལ་སྣེ་ལེན་གྱི་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། ལོ་འདིའི་ནང་རྒྱ་རིགས་གྲོགས་པོ་ཚོར་བོད་པའི་བདེ་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཡོད། སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་གསུང་དྲུང་ཀུན་དགའ་བཀྲ་ཤིས་ལགས་ཀྱིས་ཐོག་མའི་ངོ་སྤྲོད་མདོར་བསྡུས་ཤིག་གནང་གྲུབ་རྗེས། སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ཀྱིས་རྒྱ་རིགས་གྲོགས་པོ་ཡོངས་ལ་མཛའ་བརྩེའི་འཚམས་འདྲི་དང་ཆབས་ཅིག་ཕྱི་ལོ་2008ལོར་བོད་ས་ཡོངས་སུ་ཞི་རྒོལ་ཆེན་པོ་བྱུང་སྐབས་དང་ལྷག་པར་བར་ལམ་བོད་ནང་མེ་སྲེག་གི་དོན་རྐྱེན་བསྟུད་མར་བྱུང་སྐབས། རྒྱ་ནག་ཕྱི་ནང་གཉིས་སུ་ཡོད་པའི་རྒྱ་རིགས་མང་པོས་རྣམ་པ་འདྲ་མིན་ཐོག་ནས་བོད་པར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་བར་ང་ཚོར་ཕན་ཐོགས་ཆེན་པོ་བྱུང་། རྒྱ་རིགས་གྲོགས་པོའི་རྒྱབ་སྐྱོར་ནི་བོད་མིའི་དཀའ་ངལ་སེལ་རྒྱུར་ཧ་ཅང་གལ་ཆེན་པོ་ཆགས་ཡོད་པར་བརྟེན། རྒྱབ་སྐྱོར་མུ་མཐུད་ནས་གནང་རོགས་ཞེས་སོགས་གསུངས་པ་དང་འབྲེལ། རྒྱ་གཞུང་གིས་བོད་དོན་ཐོག་བསམ་བློ་གཏོང་སྟངས་དང་བར་ལམ་གྱི་གནས་སྟངས་སྙིང་བསྡུས་ངོ་སྤྲོད་གནང་། རྒྱ་རིགས་ཤེས་ཡོན་ཅན་ལ་སྣེ་ལེན་ཞུ་བའི་ཚོགས་འདུའི་ཆེད་དུ་གདན་ཞུ་བྱས་པའི་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་དེ་ཉིད་ཀྱི་གོ་སྐབས་དང་བསྟུན་ཏེ། རྒྱ་རིགས་རྣམས་ལ་མདོ་སྨད་རྔ་པ་ཁུལ་དང་ཀིརྟི་དགོན་པས་གཙོས་བོད་མི་རིགས་ཁྱོན་ལ་མི་ཐོག་གསུམ་ལ་འཕྲད་པའི་དཀའ་སྡུག་རྣམས་ངོ་སྤྲོད་སྙིང་བསྡུས་དང་སྦྲགས། བོད་ནང་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་ཡོང་དགོས་པའི་རྒྱུ་རྐྱེན་ངོ་སྤྲོད་གནང་། དེ་རྗེས་རྒྱ་རིགས་གྲོགས་པོ་ཁག་ཅིག་གིས་སེམས་ཚོར་ཆེན་པོའི་ཐོག་ནས་བོད་དང་བོད་མིར་རྒྱབ་སྐྱོར་གྱི་གཏམ་བཤད་སྤེལ་བའི་ནང་། རང་དབང་ལུང་པར་ཡོད་པའི་རྒྱ་རིགས་ཚོས་རང་དབང་བྲལ་བའི་རྒྱ་ནག་མི་དམངས་ལ་བོད་ཀྱི་གནད་དོན་དཀའ་ངལ་རྣམས་ངོ་སྤྲོད་བྱེད་རྒྱུ་ཤུགས་སྣོན་རྒྱག་དགོས་པ་དང་། ད་ལྟའི་དུས་སྐབས་ལ་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་བསྟུད་མར་ཐོན་པ་དེ་འགྲིག་དང་མི་འགྲིག་གི་གོ་བསྡུར་བྱེད་རྒྱུའི་དུས་ཚོད་མ་ཡིན་པར། རང་ལུས་མེར་སྲེག་བཏང་བའི་དོན་རྐྱེན་ཐོན་པ་འདིས་གང་ཞིག་སྟོན་གྱི་ཡོད་པ་ཤེས་རྟོགས་བྱེད་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས། གལ་ཆེན་པོ་རེད་ཅེས་སོགས་གསུངས། དེ་བཞིན་རྒྱ་ནག་གྲགས་ཅན་སྙན་ངག་པ་བགྲེས་སོང་ཧུང་ཧང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་སྙན་ངག་ཞིག་ཀྱང་གྱེར་འདོན་ཞུས་པར། མི་རྣམས་ཀྱི་སེམས་ལ་ཚོར་བ་དམིགས་བསལ་ཞིག་བྱུང་ཡོད། ཐེངས་འདིའི་སྐུ་ཚབ་དོན་གཅོད་ཁང་ནས་གོ་སྒྲིག་བྱས་པའི་རྒྱ་རིགས་གྲོགས་པོར་སྣེ་ལེན་བྱས་པའི་ཚོགས་འདུ་དེར་རྒྱ་རིགས་རྩོམ་པ་པོ་དང་སློབ་ཕྲུག་སློབ་གྲྭའི་དགེ་རྒན། དཔྱད་གཏམ་པ། རྒྱ་ནག་སྐམ་ས་ཆེན་པོ་ནས་ཕེབས་པའི་མཁས་དབང་། གསར་འགྱུར་ལས་རིགས་ཀྱི་མི་སྣ་བཅས་ཁྱོན་མི་གྲངས་50་ཙམ་དང་། དེ་མིན་བོད་ཀྱི་ཐེབས་རྩའི་འགན་འཛིན་དང་། སྤྱི་མཐུན་ཚོགས་པ། གཞོན་ནུ་བུད་མེད། རང་དབང་སློབ་ཕྲུག་ཚོགས་པ། རང་དབང་སློབ་ཕྲུག་ཚོགས་པའི་ཚོགས་གཙོ། དོན་གཅོད་ཁང་གི་ལས་བྱེད་བཅས། རྒྱ་བོད་མི་གྲངས་80་ཙམ་མཉམ་ཞུགས་གནང་ཡོད་པ་བཅས། ཡོང་ཁུངས་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་176་ནས། པེ་ཅིན་དུ་ཡོད་པའི་བོད་མི་རྩོམ་སྒྲིག་པར་སུན་གཙེར། ཕྱི་ལོ་2011་ཟླ་11་པའི་ཚེས་22་ལ་སྤེལ། བོད་རིགས་རྩོམ་པ་པོ་དང་། ཤར་དུང་རིའི་རྩོམ་སྒྲིག་པ་བདུན་རྒྱ་གཞུང་གིས་དྲི་རྩད་སུན་གཙེར་ཐེངས་བཞི་པ་དེ་པེ་ཅིན་དུ་བྱས་པའི་གནས་ཚུལ་ཤེས་རྟོགས་བྱུང་འདུག་པེ་ཅིན་ནང་དུ་བཅའ་སྡོད་གནང་བཞིན་པའི་བོད་ཀྱི་ན་གཞོན་རྩོམ་པ་པོ་དང་། ཤར་དུང་རིའི་རྩོམ་སྒྲིག་པ་བདུན་ལ་ཕྱི་ཟླ་10་པའི་ཟླ་མཇུག་ཙམ་ལ་པེ་ཅིན་གྲོང་ཁྱེར་སྤྱི་བདེ་ཉེན་རྟོག་པ་ལྔ་ཁོང་གི་སྡོད་ཁང་དུ་ཡོང་ནས་བཀའ་འགུག་བཙན་ཁྲིད་བྱས་ཡོད་ཅིང་། སྐབས་དེ་ཁོང་ལ་རྒྱ་ཡིག་གི་དྲ་ལམ་དང་། འཕྲིན་ལམ་ནང་བོད་ཀྱི་རྔ་པ་ཁུལ་དུ་དམ་དྲག་དང་། ལྷག་དོན་དུ་བཙུན་མ་བསྟན་འཛིན་དབང་མོ་སོགས་ཀྱིས་རང་ལུས་མེར་སྲེག་གི་དོན་རྐྱེན་ཁག་བཀོད་དགོས་པའི་དམིགས་ཡུལ་དང་། ཁོང་པེ་ཅིན་ནས་བཞུགས་ཡོད་དུས། གནས་ཚུལ་ཡོང་ཁུངས་སུ་ཡིན་མིན་སོགས་ཀྱི་སྐོར་དྲི་རྩད་བྱས་ཡོད་པ་རེད་འདུག་ད་ལྟ་གོང་དུ་བོད་ནས་བོད་མི་ཞིག་གིས་ང་ཚོའི་གསར་འགོད་པར་མུ་མཐུད་ནས་འགྲེལ་བརྗོད་གནང་བའི་ནང་། པེ་ཅིན་གྲོང་ཁྱེར་གྱི་སྤྱི་བདེ་ཉེན་རྟོག་པས་བོད་རིགས་རྩོམ་པ་པོ་བདུན་ལ་ཁོང་གིས་ཁྱབ་སྤེལ་བྱས་པའི་བོད་ཀྱི་གནད་དོན་དེ་དག་རྫུན་མ་ཡིན་པའི་ར་སྤྲོད་ཀྱི་ཡི་གེ་དང་། རྩོམ་འབྲི་དེ་ཡིག་བྲིས་མི་ཆོག་པའི་དཔང་རྟགས་ཁས་ལེན་གྱི་ཡི་གེ་བཙན་དབང་གི་ཐོག་ནས་འབྲི་རུ་བཅུག་པ་མ་ཟད། ཁོང་གི་འགྲོ་འདུག་སྤྱོད་གསུམ་ཐོག་བརྟག་ཞིབ་ནན་པོ་བྱེད་རྒྱུ་ཡིན་པ་དང་། གལ་ཏེ་ཚུལ་མཐུན་མ་བྱུང་ཚེ་ཁྲིམས་གཏུག་བྱེད་རྒྱུའི་ཉེན་བརྡ་བཏང་བའི་གནས་ཚུལ་བྱུང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། བཀའ་ཁྲི་མཆོག་འཇར་མན་དུ་ཕེབས་ཏེ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་དང་མཇལ་འཕྲད་གནང་བ། ཕྱི་ལོ་2011་ཟླ་11་པའི་ཚེས་22་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་སུད་སི་ཁུལ་གྱི་གཞུང་འབྲེལ་ལས་དོན་རྣམས་ཡོངས་སུ་ལེགས་གྲུབ་ཀྱིས་འཇར་མན་གྲོང་ཁྱེར་འབར་ལིན་དུ་ཕེབས་ཡོད། གྲོང་ཁྱེར་འབར་ལིན་དུ་ཕེབས་མཚམས་ཐོག་མར་བཀའ་ཁྲི་མཆོག་གིས་ AFP གསར་འགོད་པའི་དྲ་བར་ལན་འདེབས་གནང་ཡོད། དེ་རྗེས་བཀའ་ཁྲི་མཆོག་གིས་འཇར་མན་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་ཁང་ཞིག་ཏུ་མགྲོན་འབོད་ལྟར་ཕེབས་ཏེ། འཇར་མན་གྲོས་ཚོགས་ཀྱི་བོད་དོན་གླེང་མོལ་ཚོགས་ཆུང་དང་། ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གྲོས་ཚོགས་འཐུས་མི་15་ཙམ་ལ་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དང་། ཕྱི་ལོ་2011་ཟླ་8་པའི་ཚེས་8་ཉིན་མོ་དེ་ནི་བོད་མི་ཚོའི་བྱུང་རིམ་ཁྲོད་གལ་གནད་ཅན་གྱི་ཉིན་མོ་ཞིག་ཡིན་པ་དང་། སྐབས་དེར་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་ཆིབས་བསྒྱུར་བསྐྱངས་ཡོད་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པར་རྩིས་སྤྲོད་མཛད་པ་དེ་ནི། ཕྱི་ལོ་1642ལོར་༸གོང་ས་ལྔ་པ་ཆེན་པོ་མཆོག་ནས་བརྒྱུད་པའི་བོད་མིའི་ཆབ་སྲིད་ཀྱི་སྐུ་དབང་དེ་བཞིན་རྒྱུན་མཐུད་པ་ཞིག་ཡིན་སྐོར་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལམ་ལུགས་དེ་བཞིན་ཡང་དག་པའི་མང་གཙོའི་ལམ་བཟང་དུ་བསྐྱོད་ཐུབ་པའི་རླབས་ཆེན་གྱི་མཛད་རྗེས་སོགས་ཀྱི་སྐོར་ཞིབ་ཕྲ་གསལ་བཤད་གནང་ཡོད་པ་མ་ཟད། ད་ལྟ་བོད་ནང་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་འོག་བོད་མི་ཚོ་འུ་ཐུག་ཐབས་ཟད་ཀྱི་གནས་སྟངས་འོག་ཡོད་པའི་སྐབས་འདིར། འཇར་མན་ཕྱི་སྲིད་ལྷན་ཁང་དང་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། དེ་བཞིན་འཇར་མན་གྲོས་ཚོགས་འཐུས་མི་རྣམས་ཀྱིས་བོད་མི་ཚོར་རྒྱབ་སྐྱོར་གྱི་བསྒྲགས་གཏམ་སྤེལ་བ་སོགས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་པ་དེ་དག་གཞིས་ལུས་བོད་མི་ཚོས་ཤེས་རྟོགས་ཐུབ་ཀྱི་ཡོད་པ་མ་ཟད། བོད་མིའི་བདེན་པའི་འཐབ་རྩོད་ལ་འཛམ་གླིང་སྤྱི་ནས་རྒྱབ་སྐྱོར་གནང་བཞིན་ཡོད་པར་བརྟེན། རེ་བ་ཆེན་པོ་ཡོད་ཅེས་བཀའ་ཁྲི་མཆོག་གིས་གཞིས་བཞུགས་སྤུན་ཟླ་ཚོར་བརྗོད་འདོད་ཡོད་སྐོར་གསུངས་ཡོད། དེ་བཞིན་སྐབས་དེར་བཀའ་ཁྲི་མཆོག་གིས་འཇར་མན་གྲོས་ཚོགས་འཐུས་མི་རྣམས་ལ་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་རྗེས་དྲན་ཞུས་ཡོད། ཕྱོགས་མཚུངས་སྐབས་དེར་ཐོག་མར་འཇར་མན་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་གཞོན་པ་སྐུ་ཞབས་ཧན་སི་ཨུ་རིཆ་ཁེ་ལོས་མཆོག་གིས་བཀའ་ཁྲི་མཆོག་འཇར་མན་གྲོས་ཚོགས་སུ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ཡོད། ཕྱོགས་མཚུངས་སྐབས་དེར་དབུ་མའི་ལམ་གྱི་སྐོར་དྲི་བ་ཕུལ་བར། བཀའ་ཁྲི་མཆོག་གིས་བོད་མི་ཚོས་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཅིག་རྩོད་བཞིན་པར་བརྟེན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ལངས་ཕྱོགས་ཀྱང་དེ་མཚུངས་ཡིན་སྐོར་གསལ་བཤད་གནང་ཡོད། སྐབས་དེར་བཀའ་ཁྲི་མཆོག་གིས་རྒྱལ་སྤྱིའི་ཚོགས་པ་ཁག་ལ་བོད་དོན་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ཞུས་ཐོག་གསུང་བཤད་མཇུག་སྒྲིལ་གནང་། དེ་ཡང་བཀའ་ཁྲི་མཆོག་སུད་སི་གྲོང་ཁྱེར་ཛུ་རིག་ནས་འཇར་མན་དུ་ཕེབས་མཚམས་ཐོག་མར་འཇར་མན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་སྐུ་ཞབས་མི་སི་ཊར་ཧེ་རིད་ལའེ་བྷི་རིཆ་མཆོག་དང་མཇལ་འཕྲད་གནང་ཡོད། ཉིན་ཤས་ཡོལ་ཙམ་ལ་འཇར་མན་གྲོས་ཚོགས་ཀྱི་ལྗང་ཁུ་ཚོགས་པའི་ཚོགས་གཙོ་ལྕམ་སྐུ་མི་སི་ཊར་ཁེ་ལ་ཌི་ཡ་རོཐ་མཆོག་གིས་ལྗང་ཁུ་ཚོགས་པའི་ལས་ཁུངས་སུ་མགྲོན་འབོད་ལྟར་ཕེབས། སྐབས་དེར་ཚོགས་གཙོ་ལྕམ་སྐུ་མཆོག་གིས་བཀའ་ཁྲི་མཆོག་ལ་འཚམས་འདྲི་ཞུས་པ་དང་སྦྲགས། ལྗང་ཁུ་ཚོགས་པའི་ལས་ཁུངས་སུ་བཀའ་ཁྲི་མཆོག་ཕེབས་ཐུབ་པར་ཧ་ཅང་དགའ་ཚོར་ཆེན་པོ་བྱུང་ཚུལ་དང་། བོད་མི་ཚོའི་གནས་སྟངས་གང་མྱུར་ཇེ་བཟང་དུ་འགྲོ་རྒྱུའི་རེ་བ་ཡོད་སྐོར་གསུངས། གཞན་ཡང་བཀའ་ཁྲི་མཆོག་གིས་ལྗང་ཁུ་ཚོགས་པས་ལོ་མང་པོའི་རིང་བོད་མི་ཚོར་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ཡོད། བཀའ་ཁྲི་མཆོག་གིས་དེ་ཉིན་གྱི་ལས་རིམ་མཐའ་མར་འཇར་མན་གྲོང་ཁྱེར་སྦིར་ལིན་དུ་གནས་སྡོད་ གནས་སྡོད་ས་གནས་བོད་རིགས་ཚོར་ཆིག་སྒྲིལ་དགོས་རྒྱུ་གལ་ཆེན་ཡིན་སྐོར་སོགས་ཀྱི་གསུང་བཤད་ཀྱང་གནང་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡེ་ཤུའི་ཆོས་ཚོགས་ལྟེ་གནས་ཁང་ནས་རང་ལུས་མེར་སྲེག་མཁན་གྱི་བོད་མི་ཆེད་ རང་ལུགས་འདྲ་མིན་གྱི་སྨོན་ལམ་གོ་སྒྲིག་གནང་། ཕྱི་ལོ་2011ཟླ་11པའི་ཚེས་23རེས་གཟའ་ལྷག་པ། འདི་གར་ཨ་རི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་གསུང་དྲུང་ཀུན་དགའ་བཀྲ་ཤིས་ལགས་ཀྱིས། ཕྱི་ཟླ་11པའི་ཚེས་22ཉིན་བཏང་གནས་ནང་འཁོད་དོན། ཕྱི་ཟླ་11པའི་ཚེས་21རེས་གཟའ་ཟླ་བའི་ཉིན་མོར། The Church Center Fourth Unit National ཞེས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡེ་ཤུའི་ཆོས་ཚོགས་ལྟེ་གནས་ཁང་གི་གྲ་སྒྲིག་དང་། ཨ་རི་སྐུ་ཚབ་དོན་ཁང་ནས་གཞོགས་འདེགས་ཞུས་ཐོག་ལྟེ་གནས་ཁང་དེས་ཆོས་ཁང་གི་ཚོགས་ཆེན་ནང་ཆོས་ལུགས་འདྲ་མིན་གྱི་སྐུ་ཚབ་ལྷན་འཛོམས་གནང་སྟེ། བར་ལམ་བོད་ཤར་ཕྱོགས་ས་ཁུལ་དུ་རང་ལུས་མེ་སྲེག་གི་དོན་རྐྱེན་བསྟུད་མར་ཐོན་པའི་ཁྲོད་འདས་གྲོངས་སུ་གྱུར་པའི་བོད་མིའི་ཆེད་རྗེས་དྲན་གུས་འདུད་དང་བསྔོ་བ་སྨོན་ལམ་གནང་ཡོད། ལྟེ་གནས་ཁང་དེའི་ཆོས་དཔོན་ལྕམ་ཀ་ཐི་ལིན་སི་ཊོན་མཆོག་གིས་ཐོག་མའི་འཚམས་འདྲི་གནང་སྐབས། བོད་མི་སེར་སྐྱ་11ནས་འོས་བསྡུ་གི་ཐག་གཅོད་ཤུགས་ཆེན་པོ་ཞིག་བྱེད་དགོས་བྱུང་བའི་ཁྲོད། སྐུ་ཚེ་རྫོགས་པ་རྣམས་ཀྱི་ཆེད་དུ་ཆོས་ལུགས་འདྲ་མིན་གྱི་སྐུ་ཚབ་དང་། བོད་མི་རྣམས་མཉམ་འཛོམས་ཐོག་ཡིད་ཀྱི་སྨོན་པ་ཚིག་གི་ལམ་དུ་བརྗོད་ནས་བསྔོ་སྨོན་གནང་ཡོད་པས། འདིར་མཉམ་ཞུགས་གནང་མཁན་ཚང་མར་འཚམས་འདྲི་ཡོད་ཅེས་གསུངས། དེ་བཞིན་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ཀྱིས། ཆོས་ལུགས་འདྲ་མིན་གྱི་སྐུ་ཚབ་རྣམ་པས་བོད་མི་ཡོངས་ཀྱི་རང་དབང་གི་དོན་དུ་རང་ལུས་མེར་སྲེག་བཏང་ནས་གཅེས་པའི་ཚེ་སྲོག་བློས་བཏང་གནང་མཁན་ཚོའི་ཆེད་དུ་གདུང་སེམས་མཉམ་སྐྱེད་དང་ཐུགས་སྨོན་གནང་བར་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་པ་དང་ཆབས་ཅིག་བོད་ནང་ཐོན་པའི་རང་ལུས་མེར་སྲེག་གི་དོན་རྐྱེན་ཁྲོད་སྐུ་ཚེ་མ་ཟིན་པའི་བོད་མི་ག་ཚོད་བྱུང་ཡོད་མེད་དང་། དེ་རིང་སྔ་དྲོ་བཙུན་མ་དཔལ་ལྡན་ཆོས་མཚོ་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་བའི་བརྙན་འཕྲིན་དུམ་བུ་ཞིག་ལ་ལྟ་སྐབས། ཐུགས་ལ་ཚོར་བ་ཇི་བྱུང་སོགས་ཀྱི་གནས་ཚུལ་ངོ་སྤྲོད་གྲུབ་བསྟུན། ཆོས་ལུགས་སོ་སོའི་སྐུ་ཚབ་ནས་གོང་ཞུས་བོད་མི་སེར་སྐྱ་11གི་འདྲ་པར་ལ་ཤར་ཕྱོགས་ཏེ་སྨོན་ཚིག་རེ་གཉིས་གསུངས་ཟིན་མཚམས། རང་སོ་སོའི་ཆོས་ལུགས་ཀྱི་གོམས་སྲོལ་རྟ་དབྱངས་འཐེན་ནས་ཐུགས་སྨོན་གནང་ཡོད། ཆོས་ལུགས་འདྲ་མིན་སྐུ་ཚབ་རྣམས་ནས་སྨོན་ལམ་ལྷན་དུ་གསུང་འདོན་གནང་བར་གདན་ཞུས་ལྟར་ཕེབས་པའི་ཀིརྟི་དགོན་པའི་དགོན་བདག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས། ཆོས་ལུགས་འདྲ་མིན་གྱི་སྐུ་ཚབ་རྣམ་པས་བོད་མི་ཡོངས་ཀྱི་རང་དབང་གི་ཆེད་དུ་རང་སྲོག་བློས་བཏང་གནང་མཁན་གཞིས་ལུས་བོད་མིའི་སླད་དུ་ཐུགས་སྨོན་དང་རྒྱབ་སྐྱོར་གསལ་སྟོན་གནང་བར་སྙིང་དབུས་ནས་ཐུགས་རྗེ་ཆེ་ཞེས་ཞུས་པ་མ་ཟད། འབྲེལ་ཡོད་ཀྱི་གནས་ཚུལ་ཡང་མདོར་བསྡུས་ཤིག་ངོ་སྤྲོད་གནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡེ་ཤུའི་ཆོས་ཚོགས་ལྟེ་གནས་ཁང་གིས་གྲ་སྒྲིག་གནང་བའི་སྨོན་ལམ་དེར་ཁ་ཆེ་དང་ཧིན་རྡུ། ཡེ་ཤུ། ཉི་ཧོང་གི་ནང་པ། བོད་ཀྱི་ནང་པ། ཇིའུ་ཤི་དང་ཆོས་ལུགས་འདྲ་མིན་གྱི་སྐུ་ཚབ་ཐོག་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་འཐུས་མི་དང་། དད་ལྡན་ཕྱི་རྒྱལ་མི་རིགས་བཅས་ཁྱོན་མི་གྲངས་60ཙམ་མཉམ་ཞུགས་གནང་ཡོད། སྨོན་ལམ་གྱི་མཇུག་ཏུ་བོད་མི་རྣམས་མི་རིགས་གཞན་གྱི་བཙན་གནོན་གྱི་འཆིང་རྒྱ་ལས་གྲོལ་ཐུབ་པའི་མཚོན་དོན་དུ། We Shall Overcome ཞེས་པའི་ཨ་རིའི་ལོ་རྒྱུས་ཐོག་གྲགས་ཆེ་བའི་གླུ་གཞས་མཉམ་གཏོང་གི་སྒྲ་ཡི་ཁྲོད་དུ་ཆོས་ལུགས་འདྲ་མིན་ཐུན་མོང་ལམ་ནས་གསུང་འདོན་གནང་སྟེ། དོན་སྙིང་ལྡན་པའི་བྱེད་སྒོ་དེ་མཇུག་སྒྲིལ་གནང་ཡོད་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ་